མ་ང་དང་ངའི་ཨ་ཅག་ག་ལབ་རེད། ཕར་ཚུར་ཊེག་གེམ་འགྲོ་ཙམ་པ། ཊེག་གེམ་མིན་སུ་འདི་བྱེད་དུ་འགྲོ་ཡ། ཨ་ནི་འོ་འདི་ཝི་ལོག་ཅིག་བཟོས་ཡིན། ཨ་ནི་ག་ལབ་རེད། ད་རིང་ད་གོ་བསམ་སོང་། ཚང་མ་བྲོ་བ་ཆེན་པོ་ཡོང་བའི་རེ་བ་ཡོད། ཨ་ནི་ག་ལབ། ཚང་མ་ངའི་བརྙན་ཐུང་ཡང་བསྐྱར་གོ་ནས་གཟིགས་ག་ཕེབས་པ་དེར་ཐུགས་རྗེ་གནང་། ཨ་ནི་ད་རིང་ག་གི་བརྙན་ཐུང་ང་དང་ངའི་ཨ་ཅག་མཉམ་དུ་བཟོས་ཡིན། ཨ་ནི་ཚང་མ་ལ་བྲོ་བ་ཆེན་པོ་ཡོང་བའི་རེ་བ་ཡོད། ཨ་ནི་བརྙན་ཐུང་འགོ་ཚུགས། Who is up first in the morning? Who is up? ཞོགས་ཀས་ང་ཚོ་གཉིས་ནི་སྔ་པོ་སུ་ལངས་ཀྱི་རེད། ང་ཚོ་ད་ང་ཚོ་in the point here ད་1 2 3 ང་ཚོ་གཉིས་ནི་སྔ་པོ་སུ་ལངས་ཀྱི་རེད། 1 2 3 རྫུན་མ་བཤད་ཡོད་མ་རེད་ད་དེ་ལ། རྫུན་མ་བཤད་ཡོད་མ་རེད། རྫུན་མ་བཤད་མེད། ང་མཚམས་ལ་ང་སྔ་ལངས་ཀྱི་མཚམས་ལ། Most of the time, like, most of the time, who gets in the morning? 1 2 3 ཡིན་པ་ཡིན་པ། ཁྱེད་ཚོ་རྫུན་མ་བཤད་ན་འདི་ཞུ་དུས་ཟེར་ཏོ་ལོ། ཁྱེད་ཚོ་ང་གཉིས་ཀ་པོ་ཡིན་འདི་བཤད་གཉིས་ཀ་གི་པོ་ཡིན་ཟེར། Okay. Who talks? Who takes longer to get ready? 1 2 3 ཆུང་ད་ཀུ་ཅི་ད། ཡ། ང་ཅི་ད་ཉན་ནི་འདི་ཉན་ད། ཁ་ཡང་ལ་ད། ང་ར་བྲེལ་བ་ཡོད་ན་ང་ར་གོ་གོ་ཆི་ར་ད་དེ་རིང་ད་ད་ང་ད་ཡ་ན་གི་སྐར་མ་ཁ་ཤས་ན་ཨེ་འདོ་བར་ཕྱིན་ལེ་ནི། ཁ་ཨེ་འདི་ག་རེ་བྱེད་དང་དེ་ལ་ད་ཨེ་འདི་དེ་ག་རེ་བྱེད་དེ་ཡང་ལ་ད་དང་པོ། ཨེ་འདི་བྱེད་ལ་ད། སོ་ལ་ངོ་སྤྲོད་ཞག་ཚི་དེ་ཚོ་ཆུ་གཅིག་པོ་ཕྱིན་ནི་ལེ། འདི་ད་ང་རྟག་པར་འོ་འདི་གཅིག་པོ་བྱེད་ཀྱི་ང་ར། ཨ་མ་ཨ་ཅག་མོ་རང་གི་པྲོ་སེ་སི་མོ་ར་ཡ་གེ་སི་ཡོད་རེད། མེ་ཀབ་ར་རང་སེ་ཨ་ཅག་ཁྱེད་རང་ང་པྲོ་སེ་སི། ང་ལ་གེ་སི་ཡོད་ར་མེད། ང་ལ་མེ་ཀབ་ང་ལ་ང་ཇས་ངའི་སི་ཀིན་ཁེར་གཅིག་པོ་རེད། མཚམས་མཚམས་ཡང་ང་དུས་ཚོད་ད་ཡོད་ལེན་རྒྱུ་ཡོང་ཡིན་པ་ཞིག Okay. ཁྲོང་ན་སི་སི་Who apologizes first after an argument? 1 2 3 ཡིན་པ་ཞིག་རྟག་པ། Who said I love you first? 1 2 3 I love you ལབ་གོ་མི། Who makes all the decisions? 1 2 3 ན་འཛམ་གླིང་མི་ནི་སུ་མོ་ཞིག་ན་ཚང་མ་ཌི་སི་ཤན་ལེན་རོགས་བྱེད་ར་ལའོ་ར། Who is the messiest? 1 2 3 ད་ཆུང་ད་ག་འདི་ད་རུམ་ད་དེ་རིང་ཞིག་དགོང་ད་རུམ་ད་ནི་རུམ་ད་ཁ་ཨལ་མ་རི་ད་རི་གེ་ཞིག་ང་ཡང་ང་ཨལ་མ་ང་ཁྱོད་བི་ཌི་ཡོ་ཡུ་ཊུབ་ལ་རང་སྟེང་གི་ད་ཁྱོད་རུམ་སྟེང་གི་ད་ང་ཁྱོད་ཀྱི་རུམ་ད་ངའི་རུམ་སྟེང་གི་ད་ནི་ཧ་གོ་གི་རེད། ད་སུ་ང་རང་ང་རང་ཚང་མ་ཟེར། མེ་སི་ Messiest སུ་རེད། 1 2 3 Last final. Who is the messiest? 1 2 3 Okay, viewers ད་དེ་རིང་ངོ་ད་ཆུང་ད་གི་རུམ་ད་ཡ་ར་གི་རེད། མེ་སི་ཡོད་མ་རེད་ད་ར་མོ་ཨ་ཅག་མོ་རང་ཚོ་ན་ཏིག་ཙང་ཏིག་སོ་ར་ཡིན། Okay. Who is more into their looks? 1 2 3 ཡིན་པ་ཞིག་ཤི། ཁ་ང་ད་ད་འདི་ར་ར་ད་ང་ད་མིང་རྗེ་ཞན་ཤི་ར་འོ་འདི་ཏིག་ད་བུར་ད་གི་ད། Who spends more money? 1 2 3 སོ་སོ་པེ་ཤ་ཡོད་ད་ངས་ང་བཏང་ད་ལེ་ར་ཡ་ཡིན། པེ་ཤ་ང་འདི་ལེ་བ་ལང་ལ་ཡིན་ད་པེ་ཤ། Who is grumpier? དེ་ཞིག་ད་ཨ་ཅག་འདི་འདི་བ་ཚོ་ལ་ལེན་ཚོ་ད་ནི་ཡ་འདི་ལོ་མི་འདུག་བེད་ཁྲེ་ལ་རེད། ཨ་ད་ད། Who is grumpier in the morning? 1 2 3 ཆུང་ད་རེད། ཆུང་ད་ཞོགས་ཀས་ལངས་དུས་ག་ལ་མོ་ལ་ག་དུས་ན་ངས་ཞོགས་ཀས་ག་དུས་ན་ཆུང་ད་ལ་ག་དུས་ན་མོ་ལ་ཧར་ཊི་ཨ་ཊེག་ར་འགྲོ་འདྲ་བོ་བྱེད། ངས་ཞོགས་ཀས་ངས་ཆུང་ད་ལངས་ནས་ཆུང་མོ་ག་དུས་ན་ཨ་ཅག་ཨ་ཅག་ཁ་ཅིག་ཁ་ཅིག་ཁ་ཅིག་ག་དུས་ན་ཧར་ཊི་ཨ་ཊེག་ར་འགྲོ་ཡོད་ཞོགས་ཀས་ལངས་དུས་ག་ལ། ང་ཞོགས་པ་ཕྱི་པོ་ལངས་ཀྱི་ཡོད་ད། ད་ངས་ད་ང་ཞོགས་ད། ང་ཞོགས་པ་ཕྱི་པོ་ལངས་ནས་ད་ཡ་ང་ཧ་མ་ཕྱི་པོ་མ་ལངས་འོ་ནི་གཅིག་ད་གཉིས་སེ་རེད། ཡང་ན་ཅོང་རེ་སྒོ་རྒྱག་ད་རུ་རེད་ད་ར། གཉིས་སེ་ར། ཨན་སེམས་མ་གཅིག་བསྡད་དེ་ད་ཨ་ཅག་ལང་ག་ལི་རེད། ད་ཨ་ཅག་ལང་ག་ལི་རེད། འོ་དེ་དཀའ་ངལ་དེ་ཡ་གཉིས་ཤོར་གོ་ར། ཧོབ་ད་ཆུང་ད། ཆུང་ད་གི་ཞོགས་ཀས་ཀྱི་མོ་སི་ཊི་མོ་གི་ཁ་ལ་བར་ད་ཕེ་མ་སི་རི་ཨེག་ཤན་ངེ་གི། ད་ཛབ་ཚོ་ངས་ཡག་པོ་བྱས་ནས་ལང་གི་ངེ་གི་ཆུང་ད་ཨ་ཅག་མོ་ལང་ལེ། ཆུང་ད་ལབ་དུས་ཆུང་མོ། ང་མགྱོགས་ཤོར་ང་སྣ་ཁུག་ཡོད་སྐབས་ཆོག་རིང་ལ་ང་མགྱོགས་ཤོར་སྣ་ཁུག་ཨེ་ཆུ་ཡི་ཤེས་ཀྱི་སྣ་ཁུག་དམ་ད། ཁོ་ད་ཆུ་ཡི་ཤེས་ད་ཡ་ད་ཆུ་ཡི་ཤེས་ན་ང་སྣ་ཁུག་ཆེན་པོ་ད་རེད་མགྱོགས་ཤོར། ཚང་མ་བི་ཌི་ཡོ་ཀོལ་ལ་མེད། ཚང་མ་སྐད་ཆ་དུ་དང་ཚང་མ་བི་ཌི་ཡོ་ཀོལ་ལ་སྤུན་ཀྱག་ང་སྐད་ཆ་དུ་དང་ཅོ་ཡི་ཤེས་ཀྱི་པོ་ཅེ་ཤོ་གི་མ་འགྲོ་གི་མེད། ད་དེ་ད་བོ། ཅོ་ཡི་ཤེས་ན་འོང་ལ་ཉན་ཚ་གི་ད་ད་མོ། ཨ་Oh my God, ཁྲོང་ནས། Who does most of the cooking? One, two, three. ང་གནོད་སྐྱོན་སྤྲད་དགོས་ཡོད། ཀུ་ཀིང་བྱ་དགོས་མེད། གཟུགས་པོ་པུ་ར་རྒྱག་རྒྱག་བྱས་དང་ཀུ་ཀིང་འདི། Who spends more money on skincare? One, two, three. ཨ་ཅག་ལ་དེ་ཚང་མ་ང་། ཡ་བ་རི་བ་རི་ལས་རོགས་ནི་བ་རི་བ་རི་ལས་ལ་ས། ད་གཉིས་ཀ་ཅིག་ཀོལ་ཁོ་ལ་བྱས། Who says I don't have clothes, even having a lot of clothes? One, two, three. ཨ་ཅག་བ་རི། ངས་ལབ་ས་ནི། སུ་སུ་ས་ལ་དོ་ལོ་ཇག་སེ་ནས་དོ་ལོ་མེད་ལ་ཡོད་ལབ་ས་ནི། ད་ལོག་ལོག་ཁ་ཚུ་10་པོའིན་ཊི་འདི་ཟེར་ད། Who is emotional ག་ལ་རེད་འོ་འདི་ལ་blackmailer in our family, like among us རེད་ད་ད་family. One, two, three. ག་འདྲས་ང་emotionally ག་འདྲས་blackmail། ཨ་ཅག་ཨ་ཅག་ཡི་གེ་བཤད་སྟངས་ཀྱི་ར་འདི་ཕྱིར་ད་མི་སུ་ཡིན་ནའི་མེད། སོ་སོ་རའིཊ་ཡིན་རེད་ཅེ་ནི་ཨ་ཅག་མི་སྐད་ཤེས་ཤེས་རོང་ཕྱིར་ཨ་ཅག་རང་རའིཊ་ཕྱིར། དེ་སོ་སོ་ལ་པོའིན་ཊི་དགོས་ར། If you think you are right. ང་ཚོ་ཡིན་ན་ཡ་དེ་མཚམས་མཚམས་ཡོད་ཅིག་ཊེན་སི་འགྲོ་ཆ་དུས་ཡ་པོའིན་ཊི་འགྲོ་ཐེ་མ་སུན་ད། ཨ་ཅག་ནི་ན་གི་ལོ་ཡར་རེད་འགྲོ་རུ་པུག་ཏིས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 ་ཡ་སྐད་ཟག་ཟ་ལ། Yeah, because I Okay, okay, now you win. You win at this. One, two, three. Who thinks that by eating junk you can still lose weight? One, two, three. If you want to, like, if you want to stay fit, if you want to become slim, ག་ཅི་བོར་ང་ཚོ། You have to, like, follow a strict diet. So the Chungda is one person. She'll eat all the junks and then ཞོགས་ཀས་ག་དུས་ན་མོ་ཊི་ཤར་ཡ་ཁྱེར་གྲོད་ཁོག་ལྟ་གི་རེད། ཨ་ནི་ཨ་ཅག་ང་རྒྱགས་པ་ཆགས་འདུག་ཨ། ཨ་ཅག་ང་སྐམ་པོ་ཆགས་འདུག་ཨ་ལ། ཨ་ནི་the thing is, if I tell ད་མོ་ཨ་ཅག་ང་རྒྱགས་པ་ཆགས་འདུག་ལ་ང་གི། ཨ་ཁྱེད་རང་སྐམ་པོ་འདུག་ལ་ན། This one ཨ་ཅག་ཡིན་ན། I don't know. ཨ་ནི་ག་ལ་གི་རེད། ཨ་ནི་ང་གི་མོ་གི་ཨ་ཅག་ང་རྒྱགས་པ་མཐོང་གི་འདུག་ཨ་ལ་གི་རེད། ཨ་ནི་ང་གི་ཨ་ཧ་སྐམ་པོ་མཐོང་གི་འདུག་ལ་ན། ཨ་ནི་མོ་གི་ཨ་ཅག་རྫུན་ཚ་ལ་ལ་གི་རེད། ཨ་ནི་ད་དེ་རིང་སང་ང་ག་རེ་བྱེད་ཀྱི། ཨ་མོ་གི་ཨ་ཅག་ང་རྒྱགས་པ་མཐོང་གི་འདུག་ཨ་ལ་རེད། ང་གི་ཨོ་དེ་རྒྱགས་པ་ཆགས་འདུག་ལ་རེད། ཨ་ལ་གི་རེད། ཨ་ནི་ང་གི་ཨོ་དེ་དེ་སོང་དེ་སའི་དེ་རྒྱགས་པ། ཨ་མོ་ནོ་ནི་ལ་ད་ལེ། ཨ་ངེ་གི། ཨོ་ནོ་དེ་རྒྱགས་པ་ཆགས་འདུག་ལ་ར། ཨ་ཡག་པོ་བྱས་ནས་ལྟ་ད་ལེ། So which eventually she wants to hear she's lost weight, but again, like, when I say that, she'll not believe me. མ་རེད། ཨ་ཅག་ག་འདྲ་རེད་ར། ད་ཨ་ཅག་ཕོན་ལ་ལྟ་དང་། ཨ་ཅག་ང་སྐམ་པོ་ཆགས་འདུག་རེད། ཨེ་ཅི་ད་སུ་ཡིན་ཅི་རེད། ཨེ་འདྲ་རི་ཨེག་ཤན་ད་ཟུ་བ། Because I see her every day. ད་ང་ཨིན་སི་པེག་བྱེད་འོ་མ་ད་ང་ང་དེ་མ་དང་པོ་ནས་ངས་ད་I have to, like, literally inspect her, right? ད་ང་I see her every day. ང་ག་ཅི་ནི་ད་ག་ཚོད་how much more do I need to stare at her? I know what she looks like. Yeah, okay. Who talks with an accent every time? One, two, three. Accent མ་རེད། It's not ཨ་ཅག་ཡ། ཨ་ཅག་ཡ་ཏིས་ཡ་ད་མི་ལ་ཨིམ་པྲེས་བྱས་ཡང་ན་ད་ཨ་ཅག་ང་ཚོ་ཨ་ཅག་ཆུང་བ་ཡོད་ར། ཨ་ཅག་ཨ་ཆུང་མ་ཡ་སྙིང་རྗེ་མོ་ཡ། ག་ཚོད་ཨིན་ཊ་རེ་སི་མ་བྱས་སྐད་ཆ་ད་ཨིན་ནི། ཀྱི་མ་ཨ་ཅག་ཨ་ཆུང་མ་ཨེག་སའི་ཊི་མེན་ཊི་བྱས་ན་ད་མི་པ་པ་བར་དུ་ཧོད་ཀྱི་ཨི་འགྲོ་ལན་མ། ཨ་ཅག་ཅི་ལ་མོ་ག་ལ་བ་སྐད་ཆ་ཤེས་ཀྱི་ཤེས་འགྲོ་ར་ཨེག་སེན་ཊི་ཨ་ནི་ག་རེ་ལ་བ་ཀྱི་མ་ནི་ད། I think it's like ང་I'm very expressive. ང་ར་like body language is very expressive. You're very expressive. Yeah, I'm very expressive and ང་རང་I don't realize ང་རང་ད་ཧ་གོ་མི་འདུག like I speak with an accent, but ངས་ཀྱི་I've heard this comment a lot of times, like, when I speak, so I guess I do it. So I've started accepting that. I don't know how to change that, but I don't know. Okay. ད་སུ་ཡི་རེད་question? ང་I have to ask. ང་question སྐད་ཆ་དྲི་ཡ་ང་རེད། Who is naturally beautiful? One, two, three. ཟེར་བ་ལས་ཨ་ཅག་གཞོན་ཤོས་ལ་ད་ཨ་ཅག་ན་གི་སྙིང་རྗེ་མོ། What do you mean by གཞོན་ཤོས། ད་ནི་ག་རེ་བ་རྒན་མོ་རེ་ག་རེ། Ouch, that hurts. ཁྱོད་ང་གཞོན་ཤོས་ལ་ག་རེ། ཨ་ཆུང་ད། ང་གཞོན་ཤོས་ག་ནས་བྱུང་ད། ང་གཞོན་ཤོས་ལ་སྙིང་རྗེ་བས། As if like I'm old right now. ད་ལྟ་ཡ། ད་ལྟ་ཡ་ད་ནག་པོ་བཟོ་ལྟ་དང་མིག་བཟོ་ལྟ་ང་ཚོ་སྙིང་རྗེ་ད། ཡིན་པ་ཆ་ཤོག་ཨ་ནི། Next. ངའི་སྣ་ཁུང་ལ། Like, before I didn't have this mark, but recently ང་དེ་ལ་mark འདུག་ཆུང་ཆུང་scar འདུག་ང་དེ་ཆུང་ད་གི་ངའི་སྣ་ཁུང་ལ་མིག་བཟོ་ཡ་མ། དེ་ང་རང་སྣ་ཁུང་ཡ་ཆུང་ཆུང་འདུག་ཡ། ང་སྣ་ཁུང་འདི་གཅིག་པུ་འདུག་ཡ། དོ་རང་ཆུང་འདི་ག་གཅིག་པུ་ཆུང་ཆུང་པ་ལ་ད་ཡ་ད་འདི་ད་མ་ལས་ཤག་ང་ཚོ་གི་ཁ་ཆེ་features དེ་ཆུང་ད་has more like our father features. I have more of my mom features ར། But I don't, the མི་གསར་པ་འདྲ་བོ་མཐོང་དུས་ག་ར་ནི་ང་ཚོ་གཉིས་འདྲ་བོ་འདུག་ལབ་ཀྱི་འདུག So, which means even you're pretty. ཨ་མ། Bad there. Who have more self confidence? One, two, three. ད་ལྟ་རང་སྐད་ཆ་ནི། Confidence, yeah, of course. Just because maybe of age, maybe maturity, experience. Of course, I have more confidence compared to the ཆུང་ད། Because the ཆུང་ད་ཁོང་ཚོ་ལོ་ཆུང་ཆུང་རེད། ཁོང་ཚོ་མ་གཞི་ནས་རང་དེ་ཁོང་ཚོ་the confidence ལ་དེ་ཆ་they kind of like lack the confidence. Like, yeah. Yeah, you get it. You got it. What I'm saying, you got it. You got it. ད་ང་ར། Who is a better singer? One, two, three. ང་རེད། རྫུན་མ་ཞིག་ཆང་ད་རེད། ཆང་ད་རེད། གཞས་ཅིག་བཏང་། ང་གཞས་བཏང་ང་ད་འཛམ་གླིང་ནང་ནས་ཧེ་ཏྲེ་ཟིན་པ། I don't sing like exceptionally well, but comparatively to Chungda, I think I'm better. ཆུང་ད་གི་ཡང་ཁ་ལག་སུར་ད་ཏལ་ཡོད་མ་རེད་when she sings. སུར་འདི་གོ་ར་དང་བ་ཡིན་ལ་ན་འོ་ནི། ང་ཚོ་གྲོགས་པོ་ནི་བཤད་ད་གི་ར། Okay. ང་ཚོ་འདི་བི་ཌི་ཡོ་འདི་དེ་བཞག་འོ། ཨ་ནི་ཚང་མ་འདི་བརྙན་ཐུང་འདི་ག་སྤྲོ་བོ་ཡོད་མི་ར་ཡོད། ཨ་ནི་next བརྙན་ཐུང་གཞན་དག་ཅིག་ཨབ་ལོཌ་མགྱོགས་པོ་བྱེད་ཀྱི་ཡིན། Blowing kisses.